བོད་ཀྱི་ཡིག་གཟུགས་ནི་བོད་པའི་སྲོལ་རྒྱུན་རིག་གནས་ཁྲོད་ཐུན་མིན་གྱི་ཁྱད་ཆོས་ལྡན་པའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན་ཞིང་། ལོ་ངོ་སྟོང་ཕྲག་གི་རིང་ལ་འཛིན་སྐྱོང་སྤེལ་གསུམ་བྱེད་པའི་གོ་རིམ་ཁྲོད་བྲིས་ཀྱི་ཕྱག་རྒྱུན་མང་པོ་ཞིག་བྱུང་ཡོད་པ་རེད། དེ་ལས་ཁྱབ་རྒྱ་ཆེས་ཆེ་བ་ནི་ཡིག་མཁན་ཁྱུང་པོ་ཡུ་ཁྲིའི་ཕྱག་རྒྱུན་ཡིན་ཞིང་། རྗེས་སུ་ཡང་ཁྱུང་བྲིས་ལས་སྙེ་བྲིས་སོགས་ཀྱི་ཕྱག་རྒྱུན་ལོགས་སུ་བྱུང་བ་དང་། དེ་ནི་གཙོ་བོ་ལྷ་སའི་སྙེ་མོ་ས་ཁུལ་དུ་དར་ཁྱབ་ཆེ་བའི་བྲིས་རྒྱུན་ཞིག་ཡིན་པ་རེད། མ་གཞི་སྙེ་བྲིས་ཀྱི་ཕྱག་རྒྱུན་འདི་ཡིས་བོད་ཀྱི་ལོ་རྒྱུས་ཁྲོད་ལ་གོ་གནས་གལ་ཆེན་ཟིན་ཡོད་ཀྱང་། དུས་ཡུན་རིང་པོའི་ནང་ལ་ཨ་མདོ་ས་ཁུལ་ལ་དར་ཁྱབ་དེ་འདྲ་བྱུང་མེད། འོན་ཀྱང་གནའ་གཞོན་བྲིས་པ་ལྷུན་གྲུབ་རྒྱ་མཚོ་ཡིས་དབུས་ནས་སྙེ་བྲིས་ལ་སློབ་སྦྱོང་བྱས་ཏེ་ཕྱིར་ཨ་མདོའི་ཡུལ་དུ་ལོག་རྗེས་གནས་བབ་དེ་ལ་འགྱུར་བ་ངེས་ཅན་ཞིག་གཏོང་བཞིན་ཡོད་པ་རེད། དེ་རིང་གི་གཞོན་པའི་ལང་ཚོ་ཞེས་པའི་ཆེད་སྒྲིག་ལེ་ཚན་ནང་དུ་ད་ང་ཚོས་མཉམ་དུ་ལྷུན་གྲུབ་རྒྱ་མཚོ་དང་ཁོང་གི་བྲིས་ཀྱི་གཏམ་རྒྱུད་སྐོར་ལ་རྒྱུས་ལོན་ཞིག་བྱ། ད་གི་ཁྱེད་ཅག་ཡི་གེ་འབྲི་ས་འོ་འདི་ནང་ན་ཡོད་ག། ད་ཚོ་འདི་ཡོད། ད་རེད། འདི་ཕྱིར་གི། འདི་གི་གྲོང་ཁྱེར་གི་མཐའ་ས་ཟིག་རེད་ར། ཡང་ས་འོག་ལྕགས་ལམ་འགྲིམ་འགྲུལ་ཆི་ཟིག་ན་ཅིག་སྟབས་བདེ་འདྲ་ཟིག་རེད། ད་རེད། འདི་ཡོད་ས་འོ་འདི་ཁྲིན་ཏུའུ་གི་ཕི་ཏུ་ཆུས་ཅན་པོ་ར། ཕི་ཏུ་ཆུས་ཅན་པོ་ར། ད་འདི་གི་ད་ཆུ་ཤི་ཕུ་གི་ས་འོག་ལྕགས་ལམ་ཅན་པོ་འདི་གི་ཁུ་འབུར་སྒོ་ནས་ཆུ་ཞིག་ཐག་ཉེ་ནི། ད་རེད་ད་རེད། ཧར་འགྱོ་ཚུར་འགྱོ་ད་བདེ་ག། ཡ། ད་ཅི་ཡི་གེ་འབྲི་ས་འོ་འདི་ནང་ར། ད་ང་ཆུ་ལས་ཀ་ལས་ས་འོ་གནས་སྐབས་འདི་ནས་ལས་ཡོད། ད་ང་ཆུ་དྲ་རྒྱ་ཡོད་ར་ཅིག་ཅིག་དུ་མ་ཅང་ཡོད་ནི་མ་རེད་ར། ཡང་འདི་གི་སྟབས་བདེ་སྟབས་བདེ་ཟིག་ན། ཡིན་ན་ཡང་ཁིར་གི་ང་ཆུ་ལས་ཀ་གི་སྟེང་ནས་ལས་ཀ་ཅིག་ཟིག་གལ་ཆེན་སྐོར་ཟིག་འགྲུབ་དགོས། ད་དཔེ་ཆ་བཞག་ན་ཁྱེད་རང་འདི་ནས་འབྲི་དགོས་ནི་ཡིན་ན་ཅིག་ཟིག་ལམ་རིམ་གི་སྐོར། ད་རེད་ད་རེད། ལམ་རིམ་ཡིན་ན་ར་ལམ་རིམ་དེ་ཕྱིར་གི་ལམ་རིམ་ཆུང་བ་ལམ་རིམ་དཔེ་ན་རྒྱས་བསྡུས་མང་ང་ཡོད་གི་ནི་དུ་མ། ད་རེད་ད་རེད། ད་དཔེ་ཆ་བཞག་ན་འདི་ལྟ་བུ་ཡིན་ན་ལམ་རིམ་འབྲིང་ང་གི་ནང་གི་ཅིག་རེད། རེད། འདི་ཅན་པོ་ཡང་གསེར་བྲིས་གི་སྐོར་ཅན་པོ་ར། ད་གསེར་གཙོ་བོ་གསེར་བྲིས་ཅིག་ད་ང་ཆུ། ད་རེད་ད་རེད། ལས་གཞི་གི་ནང་གི་ཚད་ཆོས་ཟིག་དགོས་ནི་ལས་ཀ་གཙོ་བོ་གསེར་བྲིས་འདི་ལས་དགོས་ནི་རེད་མོ། ད་རེད་ད་རེད། ད་ནི་ད་འདི་ཅན་པོ་ཡིན་ཚིག་གི་འགྲུབ་སོང་ནི་གི་སྐོར་ར། ད་འདི་རིགས་ཀ་ཚང་མ་འགྲུབ་སོང་ནི་གི་སྐོར་རེད། ད་ད་ལོ་གི་ལས་ཀ་གི་ནང་གི་ལས་ཀ་གཙོ་བོ་གལ་ཆེན་གཅིག་རེད། ད་རེད་ད་རེད། ད་འདི་རིགས་ཀ་ནང་དོན་གི་སྟེང་ནས་ཚང་མ་ལམ་རིམ་གི་སྐོར་རེད། ད་རེད་ད་རེད། ལམ་རིམ་ཟེར་ན་ད་ལམ་རིམ་དེ་ཁྲིད་ཆེན་བརྒྱད། ད་རེད། ལམ་རིམ་ཁྲིད་ཆེན་བརྒྱད་ཟེར་གྱི་ན་ད་མོ་ལམ་རིམ་ཁག་གི་རྒྱས་བསྡུས་མང་ང་ཡོད་གི། ད་གི་ད་འདི་ནང་གི་གསེར་བྲིས་འབྲི་གོ་ནོ་གི་ཡིན་མཁན་ཚང་མ་ཁྱོད་རང་གི་ཕ་ཡུལ་གཅིག་པ་གི་མྱི་རེད། ད་འདི་ཆོ་ཨ་ཆུ་མཚོ་སྔོན་གི་ས་ཆ་ག་ར་ཡོད་ནི་རེད། ཀན་སུའུ་གི་ས་ཆ་ག་ར་ཡོད་ནི་རེད། ད་རེད་ད་རེད། ང་ཆོ་མྱི་ཉུང་ནི་རེད། ཚ་གི་ར་ཉེར་ན་འདྲ་བ་འཛོམས་ནི་རེད། ད་རེད་ད་རེད། ད་འདི་ཡང་ང་ཆུ་ད་ལོ་གི་ལས་ཀ་གི་ནང་གི། ལྷུན་གྲུབ་རྒྱ་མཚོའི་སློབ་མ་འདི་དག་ནི་ཡུལ་ལུང་མི་འདྲ་བ་ནས་ཡོང་བ་ཡིན་ཡང་། ཁོ་ཚོར་ཐུན་མོང་གི་ཕུགས་འདུན་ཞིག་ཡོད་པ་ནི། གཅིག་ནས་བོད་ཀྱི་ཡིག་གཟུགས་ལ་སློབ་སྦྱོང་དང་རྒྱུན་འཛིན་བྱེད་པའི་ལས་ལ་གཞོལ་བ་དང་། གཉིས་ནས་བོད་ཀྱི་ཡིག་གཟུགས་ལ་སྦྱོང་བ་གང་ལེགས་བྱས་ནས་འཚོ་བའི་ལག་ཤེས་ཤིག་ཁོང་དུ་ཆུད་པར་བྱ་རྒྱུ་དེ་རེད། ད་ལྟ་ལྷུན་གྲུབ་རྒྱ་མཚོའི་མཛུབ་སྟོན་དང་སྣེ་ཁྲིད་འོག་ལ། སློབ་མ་འདི་དག་གི་རེ་བའི་ཕུགས་འདུན་གྲུབ་དང་འགྲུབ་བཞིན་ཡོད། ད་དགེ་རྒན་ངོ་ཤེས་རྒྱུ་ཡིན་ན་ཕལ་ཆེར་ལོ་ལྔ་དྲུག་ཟིག་འགོར་སོང་། ད་འདི་ནང་ང་ཡིན་ན་ང་རང་གི་སློབ་སྦྱོང་ཡིན་ན་ཟིག་ཡང་ཡི་གེ་འབྲི་རྒྱུ་ཡིན་ན་ཆོག་གི། གསེར་བྲིས་ཡིན་ན་ཆོག་གི། དེ་འཕྲོ་བོད་ཤོག་ལས་སྣོན་ཡིན་ན་ཆོག་གི། གསེར་དངུལ་འདུལ་སྦྱོང་ཡིན་ན་ཆོག་དེ་ལ་ཁ་ནས་རྒན་དང་མཉམ་གི་ད་སློབ་སྦྱོང་ཡིན། དགེ་རྒན་གི་དེ་ལ་ཁ་ནས་ཁིར་གི་ཉམས་མྱོང་ར་ཁིར་གི་ད་ཅིག་ཤེས་ཤུགས་ང་ཆོ་ཚང་མ་ང་ཆོ་ད་ལས་གྲོགས་ཚང་མ་ཡང་ང་ཆོ་ར་རྒྱབ་གི་ཁིར་གི་ཅིག་ཤེས་ཤུགས་ང་ཆོ་རྩབ། དེ་ན་ང་ཆོ་ར་ཡང་དགེ་རྒན་གི་ཆེ་ཉམས་མྱོང་གི་ལ་ཁ་ནས་ང་ཆོ་ར་ལག་ལེན་ཡིན། དེ་ན་ད་རྒན་ལྷུན་གྲུབ་རྒྱ་མཚོ་ན་ར་ད་རྒྱུན་གཏན་གྱི་ན་ང་ཆོ་ད་ཡིག་གཟུགས་ར་འདི་སྦྱོང་བ་ཡིན། དེ་ཧན་ཆི་ནས་ཡིན་གྱི་ན་ང་ཆོ་ད་གསེར་བྲིས་ར་འདི་འབྲི་སྦྱོང་གི་ཕྱོགས་ནས་ད་སློབ་སྦྱོང་ར་དུ་མང་ང་ཟིག་བྱས། ང་ཆོ་ཉམས་མྱོང་ར་དུ་མང་ང་ཟིག་ད་རང་རང་གི་རྒྱུད་ལ་ལེན་དགོས་ཞིག་དེ་ཡོད་འདིར། དེ་ན་ད་ངི་ཆི་ཁར་སང་དེ་རིང་ན་ར་ད་དངོས་སུ་གསེར་བྲིས་ར་གྲུབ་བྲིས། དེ་ན་ཁར་སང་གྱི་ན་ར་ངི་ཆོ་གྱི་ན་ཡང་ད་རེས་ད་རེས་ཅིག་འཚོ་བ་གི་ཡོང་འབབ་གི་ཕྱོགས་ནས་ར་ངི་ཆོ་སྒོར་མོ་དེ་ར་སྟེར་གོ་ནི་རེད། ད་རེད། ད་འདི་ཅན་པོ་ཡིན་ན་འབུར་མ་ཡིན་ནི་བྲིས་ཡོད་ག། ད་འདི་རིགས་ཀ་དབུ་ཤོག་རིགས་ཀ་འབུར་མ་ཡིན་ནི་བྲིས་ཡོད་ནི་རེད། ད་རེད་ད་རེད། འདི་ཡང་ཨ་ཆུ་བོ་གི་ཆི་ཟིག་གོ་ནི་ཡིག་གཟུགས་གི་མཛེས་རྩལ་གི་འདོན་སྟངས་ཟེར་ད། ད་རེད་ད་རེད། གི་ཉམས་འདོན་སྟངས་ཟེར། ད་རེད་ད་རེད། ཡང་ཐུན་མོང་མ་ཡིན་པའི་ད་དཔེ་ཆ་བཞག་ན་འདི་ལྟ་བུ་ཡིན་ན། ཐོག་དང་པོ་ད་རྒྱུས་མེད་མྱི་མང་ང་གི་དེ་ཟེར་གོ། ཨོ་འདི་ད་གསེར་གི་ཁིར་གི་ཚ་གི་རེད། འཇང་དུང་བཞག་ནས་གི་དེ་མོ་གི་སྣང་ཅིག་གི་ཁོ་མ་དེ་མོ་མ་རེད། ང་ན་ས་བརྩེགས་གི་ས་ཡང་ཡང་རྐོ་ཡང་རྐོ་ཡང་རྐོ་ས་བརྩེགས་གི། ད་རེད། དེའི་སྟེང་ང་ད་གཟོད་གསེར་བྱུག་གི། དེ་ནས་ད་གསེར་བྱུག་གི། ད་དེའི་སྟེང་ང་ཁིར་གི་མདངས། ད་རེད་ད་རེད། དཔེ་ན་འདི་ལྟ་བུ་ཡིན་ན་མདངས་ཅིག་ནོ་གི་རེད། འདི་ཡིན་ན་གསེར་རྒྱབ་བཞག་གི་ཐད་ཀར་གི་བཞག་བཞག་ན་མདངས་མ་ཧ་ནོ་དེ་རེད། ད་མདངས་མ་གི་ཁྱད་པར་འདི་དེ་མོ་གི་ཆ་ཟིག་གི་ནི་རེད། སྟེང་གི་འོད་འགྲོ་ཡོད་མེད་ཁྱད་པར་ཞིག་ཆེ། ད་རེད་ད་རེད། ད་འདི་རིགས་ཀ་ཡིན་ན་ཡང་ཁིར་གི་བོད་གི་ཡིག་གཟུགས་གི་ཁྱད་ཆོས་འདོན་སྟངས་ཤིག་རེད། ད་རེད་ད་རེད་ད་རེད། གསེར་བྲིས་ནི་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཁྲོད་ནས་ཆེས་ཁྱད་དུ་འཕགས་པའི་སྒྱུ་རྩལ་མཚོན་ཐབས་ཤིག་ཡིན་ཞིང་། དེ་ཡི་རྒྱུ་ཆ་རིན་ཐང་ཆེ་བ་དང་བྲིས་ཀྱི་ཚད་གཞི་མཐོ་བས། ཡིག་མཁན་དང་བྲིས་པ་རྣམས་ལ་མཚོན་ན་ལས་སླ་མོས་འགྲུབ་ཐུབ་པ་ཞིག་གཏན་ནས་མ་རེད། ཉེ་བའི་ལོ་འདི་དག་གི་རིང་ལ་ལྷུན་གྲུབ་རྒྱ་མཚོས་གསེར་བྲིས་ཀྱི་ལས་གཞི་མང་པོའི་ལས་འགན་དང་དུ་བླངས་ཐུབ་པ་ནི། གཅིག་ནས་སྤྱི་ཚོགས་ལས་རིགས་ཁག་ནས་ཁོང་གི་བྲིས་ཀྱི་ལག་རྩལ་ལ་གདེང་འཇོག་གང་ལེགས་ཐོབ་པ་དང་། གཉིས་ནས་ཁོ་རང་གིས་ཆུང་དུས་ནས་ཡིག་གཟུགས་འབྲི་རྩལ་ལ་དཀའ་སྤྱད་འབད་བརྩོན་བྱས་པ་དང་ཁ་འབྲལ་ཐབས་མེད། དེ་ག་ཁྱོད་ད་འདི་ཡིག་གཟུགས་འབྲི་སྦྱོང་གི་ལས་ཀ་འདི་དུས་ནམ་ཟིག་ད་དངོས་སུ་འགོ་བརྩམས་ནི་ཡིན། ལགས་སོ་ལགས། སྤྱིར་གི་རང་གི་ཆུང་དུས་ནས་ཁྱིམ་ཚང་གི་ནང་ཡི་གེ་འབྲི་མྱོང་ཡོད་ནི་དེ་མོ་ཟིག་རེད། དེའི་སྟབས་ཀྱིས་དེའི་བག་ཆགས་དག་གི་ད་ཆུང་དུས་ནས་ཅིག་ཡི་གེ་འབྲི་རྒྱུ་དེ་མོ་དེ་དགའ། དེ་རེད་དེ་རེད། ད་དེའི་ཕན་ཆོད་ནས་2009་ནས་2013་གི་བར་དེ་དེ་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་སློབ་གྲྭ་དེའི་ནང་ཞུགས་ད་སློབ་གཉེར་ཁ་ཡིན། ད་དེའི་སྐབས་ཐོག་དེ་ཡིན་ན་ཡང་ཅིག་འཛིན་གྲྭ་ནང་གི་ཡི་གེ་དེ་མོ་དེ་ཅིག་འབྲི་རྒྱུ་གི་འགན་ཁུར་འདྲ་ཟིག་ང་ཡོད། དེ་རེད། ད་2016། ད་དེ་ནས་ད་ཅིག་ཡི་གེ་འབྲི་རྒྱུ་སྟེང་ཁོ་ན་ད་ཅིག་ཆེད་ལས་ཀྱི་རང་བཞིན་འདྲ་བོ་སློབ་སྦྱོང་ཡིན། དེ་ནས་ད་ཁྱོད་འདིའི་མི་ཚེ་གི་ཁྲོད་ནས་ཡིག་གཟུགས་འབྲི་སྦྱོང་གི་ལས་ཀ་འདི་གདམ་དགོས་ནོ་གི་རྒྱུ་མཚན་ཆི་ཡིན། འདི་ཆུང་དུས་ཀྱི་རང་གི་བག་ཆགས་དང་ཞིག་འབྲེལ་ཡོད་གི། དེ་རེད་དེ་རེད། ད་དེའི་ཕན་ཆོད་ནས་རྭ་རྒྱ་སློབ་གྲྭ་སོང་ནི་རེད། ད་རྭ་རྒྱའི་སློབ་གྲྭ་གི་ཅིག་བོད་ཡིག་བཟང་ཚང་མས་ཟེར་ནི་རེད། དེ་རེད་དེ་རེད། དེ་གི་སྟེང་ན་ད་དེའི་ནང་ནས་ཅིག་རང་རང་ཅིག་རང་གི་ཚོད་གི་བསམ་བློ་ཟེར་ལྟ་བ་འདི་འདྲ་ཟིག་ཆགས་ཡོད་གི། དེ་རེད། འདི་གི་ཕྱིར་འདང་བརྒྱབ་ན། དེ་རེད། ད་ཅིག་རིག་གནས་སྣ་གཅིག་གི་ལམ་ཁ་ནས་འགྱོ་དགོས་ནོ། དེ་རེད། འདི་སོང་ན་ཅིག་ཟིག་གྲུབ་འབྲས་ཡོད་ནོ། དེ་རེད། དེ་མོ་གི་ངོས་ཟིན་ཟིན་ན་ད་དེ་མོ་གི་དྲན་ཚུལ་ཟིག་གི་དབང་གིས་ད་ཡིག་གཟུགས་འབྲི་རྒྱུའི་ལམ་ཁ་འདི་སོང་ནི་རེད། ལྷུན་གྲུབ་རྒྱ་མཚོས་ཡིག་གཟུགས་ཀྱི་ལས་ལ་སྦྱང་བ་གང་ལེགས་བྱས་ནས་གྲུབ་འབྲས་འོས་ཤིང་འཚམ་པ་ཞིག་ལོན་པའི་ཚེ་ན། ཁོང་གིས་ཨ་མདོའི་ཕྱོགས་སུ་ཡི་གེའི་ཕྱག་རྒྱུན་མང་པོ་ཡོད་ཅིང་། ཡིག་གཟུགས་ཀྱི་ལོ་རྒྱུས་དང་ལག་རྩལ་གྱི་སྙིང་བཅུད་ཁོང་དུ་ཆུད་འདོད་ན། ཆུ་མགོ་གངས་ལ་ཐུག་པ་བཞིན་མགོ་ཁུངས་བོད་ནས་འཚོལ་དགོས་པའི་ངེས་ཤེས་གསར་པ་ཞིག་རྙེད་པས། 2016་ལོར་བོད་ཉི་མ་ལྷ་སའི་ཕྱོགས་སུ་སློབ་གཉེར་དུ་སོང་བ་རེད། དེ་ཡིན་ན་ད་ཁྱོད་འདི་ལྷ་ས་ནས་ཕྱག་རྒྱུན་བཙལ་ནས་སོང་ཟིག་ག། དེ་ཡིན་ན་གཙོ་བོ་འདི་ཁྱོད་འབྲི་རྒྱུ་གི་ཕྱག་རྒྱུན་བཙལ་རྒྱུ་དེ་གང་ཅན་པོ་ཡིན་ནི་རེད། སྤྱིར་གི་རྩ་བའི་ཆ་ནས་བོད་གི་ཡི་གེ་འདི་དབུ་ཅན་ཟེར་དབུ་མེད་ཟེར་ནི་ཟིག་གཉིས་ཡོད་གི། ད་དབུ་མེད་ཟེར་ནོ་འདི་གཞུང་བྲིས་ཟེར་ནོ་འདི་ད་ཐུན་མོང་གི་ཁུར་གི་ཁས་ལེན་གྱི། གཅིག་ནས་དེ་སྦྱངས་ནི་རེད། གཉིས་ནས་ད་དབུ་ཅན་ཡིན་ན་དབུ་ཅན་ཐམས་ཅད་ཀྱི་ཁུར་གི་ལོ་རྒྱུས་ཀྱི་རྒྱུན་ཡིན་ན་རེད། ད་ཡི་གེ་རང་ངོས་ཀྱི་ཁུར་གི་ད་ཐོབ་ཐང་མྱི་གི་སེམས་ནང་ནས་ཅིག་ཆེ་མཐོང་གི་ཅིག་ད་ཡི་གེ་ཟིག་བརྩི་རྒྱུ་ཡོད་གི་མོ། ད་ལྟ་བུ་ཡིན་ན་ཡི་གེ་སྙེ་བྲིས་ཡིན་ད་གི། ད་སྙེ་བྲིས་ཡིན་ན་སྔ་མ་གི་ཁུར་གི་བཀའ་བསྟན་གསུང་རབ་མང་ང་སྙེ་བྲིས་དེའི་ལམ་ནས་བཞེངས། དེ་གི་ཡིན་ནོ་ཡོང་ཚུལ་ད་ཡི་གེ་སྙེ་བྲིས་འདི་ཧ་ཅང་གི་གལ་ཆེན་ཟིག་ལོག་འདུག། དེ་ནས་ཡར་ང་ལྷ་ས་སོང་བས་གཙོ་བོ་ད་པོ་ཏ་ལའི་ནང་གི་དགེ་རྒན་སྙེ་འཕྲིན་ལས་རྒྱལ་མཚན་ད་སྙེ་བྲིས་གི་དགེ་རྒན་ནས་བསྟེན་ནི་རེད། ད་སྙེ་བྲིས་གི་སྟེང་ནས་ཅིག་ཟིག་དེ་རིང་ཁ་རྩང་ཡིན་ན་གྲགས་ཆེ་མ་ཆེ་གི་དགེ་རྒན་ཁོང་ཡིན་ཐུག་གི། དེ་ནས་ད་ཁོང་གི་མདུན་ན་སོང་བས་གཙོ་བོ་སྙེ་བྲིས་སྦྱངས་ནི་རེད། དེ་རེད། དེ་ནས་ད་སྙེ་བྲིས་ཞེས་པ་འདི་ལ་ང་ཚོས་ཇི་ལྟར་གོ་བ་ལེན་དགོས་ཀྱི་རེད། དེ་ནས་ད་སྙེ་བྲིས་ཡང་ཁྱད་ཆོས་ཅི་འདྲ་རེ་ཡོད་ནི་རེད། སྤྱིར་གི་སྙེ་བྲིས་ཟེར་ནོ་འདི་ཁུར་གི་ཐོག་དང་པོ་ད་ཡིག་གཟུགས་འདི་དང་སྙེ་བྲིས་ཟེར་ནོ་མྱིང་འདི་གཉིས་ཀ་སྡེབ་གཅིག་ག་ཡོང་ནི་དེ་མོ་ཟིག་མ་རེད། ད་ཁྱུང་པོ་ཡེ་ཁྲིའི་ཁུར་གི་ཐུགས་ཁོང་ང་དྲངས་ཡི་གེ་བཟོ་དབྱིབས་འདི་ཡིས་ད་ཁྱུང་པོ་ཡེ་ཁྲི་ལུགས་ཀྱི་ཁྱུང་བྲིས། ད་ཁྱུང་བྲིས་འདི་རྒྱུན་འཛིན་ཡེ་མ་ར་ཡོང་གི་ཡོང་གི། ད་རྒྱལ་དབང་ལྔ་པའི་སྐབས་ལྟ་བུ་ཡིན་ན་ད་པར་རྩ་བརྐོ་རྒྱུ་རེད། ད་གསེར་བྲིས་འབྲི་རྒྱུ་རེད། འདི་མོ་གི་ཁུར་གི་ལས་གཞི་རྒྱ་ཆེན་པོ་མང་ང་སྤེལ་ཟིག། དེའི་སྐབས་ཐོག་དེ་ཡིན་ན་ད་ཁྱུང་བྲིས་རྒྱུན་འཛིན་ཡེ་མཁན་ད་ཡི་གེ་འབྲི་མཁན་མང་ཆེ་བ་ཆུ་སྙེ་མོ་གི་ས་ཆ་གི་ད་རེད་ཟེར་གི། དེ་ཡིན་ན་ད་ཁུར་གི་སྙེ་མོ་གི་ཟེར་ནོ་ཡུལ་གི་མྱིང་དེ་ད་ཡི་གེ་ལ་བཏགས་ནས་ད་སྙེ་བྲིས་སྙེ་བྲིས་ཟེར་ནས། དེ་ནས་བཟུང་སྟེ་ད་ད་ལྟའི་བར་དུ་ཁུར་གི་ཡི་གེ་དེ་མྱིང་ང་སྙེ་བྲིས་ཐོགས་སོང་ནི་དེ་མོ་ཟིག་རེད། ད་སྙེ་བྲིས་གི་ཁྱད་ཆོས་ཟེར་ན་གཙོ་བོ་ཁུར་གི་ཡི་གེ་འདི་ཕྲ་སྦོམ་གི་ཉམས་དེ་ཧ་ཅང་གི་ཐོན་དགོས་ནི། ཡི་གེ་སྤྱིའི་ཆ་ནས་ཁུར་གི་ཅིག་གི་འབྲུ་ཆགས་པ་ཡིན། དེ་མོ་གི་ཁུར་གི་དེ་ནས་ད་ཡི་གེ་ཁུར་གི་སྒྱུ་རྩལ་གི་ངོས་ནས་བཤད་ན་ཡང་སྒྱུ་རྩལ་གི་ཉམས་ཕུན་སུམ་ཚོགས་པ་ཡོད་ཟེར་ནས་ད་དགེ་རྒན་དེ་ཚོ་དེ་གི་གསུང་གི། དེ་ཕན་ཆོད་ནས་ཁུར་གི་ཡི་གེ་སྦྱང་གི་གོ་རིམ་སྟེང་ཡིན་ན་ཡང་ད་འདི་ཡིག་གཟུགས་གཞན་པ་ར་མི་འདྲ་ནོ། འདི་ཧ་ཅང་གི་ཁུར་གི་ཆ་རྐྱེན་འཛོམས་པོ་ཡོང་དགོས་ནོ། ཆ་རྐྱེན་ཧ་ཅང་མ་འཛོམས་ན་ཡི་གེ་འདི་ཁུར་གི་མཛེས་པའི་ཆ་དེ་ཕྱིར་སྔོག་འདོན་འདྲ་ཡེ་མི་ཐུབ་ནི་རྒྱུ་མཚན་དེ་མོ་དགེ་རྒན་རྣམ་པས་རྒྱུན་གི་གསུང་ནི་དེ་མོ་ཟིག་རེད། ཉི་མ་ལྷ་སའི་ཕྱོགས་ནས་ལྷུན་གྲུབ་རྒྱ་མཚོས་བོད་ཀྱི་ཡིག་མཁན་མིང་གྲགས་ཅན་མང་པོར་བསྟེན་ནས། བོད་ཅན་དང་བོད་མིན་སོགས་ཀྱི་བྲིས་རྒྱུན་སྣ་ཚོགས་ལ་སློབ་སྦྱོང་གང་ལེགས་བྱས་ཤིང་། ནང་སྒོས་སུ་ཕོ་བྲང་པོ་ཏ་ལའི་ཡིག་མཁན་སྙེ་འཕྲིན་ལས་རྒྱལ་མཚན་གྱི་དྲུང་ནས། སྙེ་བྲིས་ཀྱི་ཕྱག་རྒྱུན་ལ་སྦྱང་བ་མཐར་ཕྱིན་པ་ཞིག་བྱས་པ་མ་ཟད། ད་དུང་རྗེས་ཕྱོགས་སློབ་མ་བསྐྱངས་ནས་སྙེ་བྲིས་ཀྱི་ཕྱག་རྒྱུན་ཕྱོགས་བཅུར་སྤེལ་བའི་ཆོག་མཆན་དཔང་ཡིག་དང་བཅས་པ་ཐོབ་པ་རེད། འདི་གནོད་པ་ཡིན་ན་འདི་གི་བྲིས་བཞག་ཨ་ཆོ་གནའ་ཡིག་ར་འདི་ཐམས་ཅད་པོའི་ནང་འདི་གི་ཡོང་ནི་ཟེར་ཧྲང་ནི་ཟེར། ཨོ་ཡ། ཨ་ཆོ་ལག་ལེན་གི་ཁྲོད་ནས་རྒྱུན་གི་དཔེ་ཆ་ར་དམ་འགྲོ་དགོས་དེ་ནང་ཡོད་ཐོན་གི་ར་ཐོན་དགོས་ནི། ཡི་གེ་འདི་རང་རང་ས་ཁུར་གི་རང་ཚུགས་བརྟན་པོ་གི་ངོས་ནས་འདུག་ཐུབ་ནི་དེ་མོ་ཟིག་དགོས་གི་ནི། དེ་བཞིན་དུ་དཔེ་ཆ་བཞག་ན་འདི་གི་སྨིན་འཛིན་ནོ། གི་གི་འདི་ཕྱིར་ལོག་གི་ནུབ་ཅིག་ཨོ་ཡ་གི་ཞུ། ཨོ་ཡ། ད་རེད། དེ་ནས་ཁྱོད་ད་འདི་ལྷ་ས་སོང་ནི་ཕྱིར་ ད་ཡང་ན་མཚོ་སྔོན་ནས་དགེ་རྒན་ཡིན་ཟིག་ག། དེ་གི་དེ་བ་ར་དེ་གི་ད་སློབ་མ་ཚོ་ཁྲིད་རྒྱུ་བརྙས་བྲིས་གི་སྐོར་འདི་རེད། བརྙས་བྲིས་ཁྲིད་ཁྲིད་ནི་རེད། ཡིན་ན་ཡང་ཁིར་གི་ལས་ཀ་གི་དགོས་དབང་གི་གཙོ་བོ་ཁིར་ཆོ་རྨང་གཞི་ཆགས་དེ་ནི་ཨ་ཁུ་སྨོན་ལམ་ཚང་གི་ཡི་གེ་རེད། ཨ་ཁུ་སྨོན་ལམ་ཚང་གི་ཡི་གེ་འདི་ཨ་ཆོ་ཨ་མདོ་ཚ་ཅག་ཅིག་དར་ཆེ་ནི་རེད། ད་དེ་ནས་བཟུང་སྟེ་ངའི་ཡིག་གཟུགས་ཀྱི་སློབ་སྦྱོང་གི་ནང་ཡང་དམིགས་བསལ་གྱི་ཁིར་གི་ལས་ཀ་ཟིག་གི་འགོ་བཟུང་བྱུང་། ད་དཔེ་ཆ་བཞག་ན་དེ་ནས་ཧ་ར་སློབ་མ་ཆོ་ཁྲིད་ཞོར་གི་ཞོར་དུ་གསེར་བྲིས་མང་བྲིས་ནི་རེད། གསེར་བྲིས་མང་བྲིས་དུས་ད་ཅིག་ཟིག་དེ་ཁིར་གི་ཉམས་མྱོང་འདྲི་འགྲོ། ཐོག་དང་པོ་དེ་ནས་བླངས་ཡིན། ད་གསེར་བྲིས་འབྲི་རྒྱུ་གི་ཁིར་གི་འགོ་བརྩམས། ཞོར་དུ་དེ་ནས་ཧ་ར་ཅིག་སློབ་མ་ཆོ་བརྙས་བྲིས་ཁྲིད་རྒྱུ་འདྲ་དེ་མོ་ཡིན། ད་དེ་རིང་ཁ་རྩང་ཡིན་ན་ཡང་དེ་ནས་ཐོག་དང་པོ་ཁིར་གི་སྐྱོང་ནི་གི་སློབ་མ་གི་ཁ་ཕྱིར་ར་འཁོར་རེ་ད་དེ་སོ་ནས་ཅིག་གི་བརྙས་བྲིས་གི་དགེ་རྒན་ཡང་ཐུབ་ནས་སློབ་མ་ཡང་དེ་མོ་ཆེ་ར་ཡོད་ནི་རེད། མཚོ་སྔོན་ལ་ལོག་རྗེས་ལྷུན་གྲུབ་རྒྱ་མཚོ་ནི་མིང་དོན་དང་མཚུངས་པའི་བྲིས་ཀྱི་དགེ་རྒན་ཞིག་ལ་གྱུར་བ་མ་ཟད། སློབ་མ་མང་པོར་བརྙས་བྲིས་འབྲི་སྟངས་ཁྲིད་ནས། ཨ་མདོའི་ཕྱོགས་སུ་བརྙས་བྲིས་ཀྱི་ཕྱག་རྒྱུན་ཁྱབ་གདལ་གཏོང་བ་ལ་རང་ནུས་ཅི་ལྕོགས་ཀྱིས་འབད་བརྩོན་བྱས་དང་བྱེད་བཞིན་ཡོད་ལ། དེའི་ཞོར་ནས་ཁོ་རང་གསེར་བྲིས་ལ་ཡང་སྤྲོ་སྣང་འཕེལ་བ་མ་ཟད། གསེར་བྲིས་ཀྱི་གནའ་དཔེ་འབྲི་བཞེངས་བྱེད་པའི་ལས་ཀ་དང་དུ་བླངས་ཤིང་། ཡིག་གཟུགས་ཀྱི་ལག་ཤེས་འདི་ལ་བརྟེན་ནས་དགེ་སློབ་རྣམས་ཀྱིས་འཚོ་བའི་ལམ་ཁ་གསར་པ་ཞིག་འཚོལ་སྙེག་བྱེད་བཞིན་ཡོད། ཨོ། རྒན་པད་མ་ཚེ་རིང་། ཨོ་ཁྱོད་ཐོན་བྱུང་། ཡ་དེ། ཚེ་རིང་ཡང་ཐོན་བྱུང་། ཨ་བཞུགས་བཞུགས་བཞུགས། ད་ཁྱེད་ཀྱི་བྲིས་ནོ། ལགས་སོ། སྐུ་ཁང་ནང་ཁྲིག་སེ་མཛའ་ནི་ཟིག་བྲིས་བཞག་ན་ཆོག་ལ། ད་ངས་འདི་ཁིར་ཐིག་རྒྱབ་བཞག་ནོ་འདི། འདི་ནང་སྟོན་པ་ཟིག་བཞེངས་བཞག་འདི་ས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར། ད་འདི་འདྲ་ཟིག་ན་ད་རང་འདི་ནང་ནས་ཅིག་བྲིས་བཞག་འདི། འདིའི་སྐོར་སྐོར་ན་ཆི་ནི་ཟིག་འབྲི་དགོས། འདི་ན་ལོ་ལོ་ལོ། དེ་གི་ལྷུན་གྲུབ་རྒྱ་མཚོ་གི་ད་རེས་ང་བཙལ་ཡོང་དུས་དེ་གི་ངས་མི་དུག་འཁྲི་ཤིང་སྒྱུ་རྩལ་རི་མོ་བྲི་ས་འདྲ་ཟིག་མཚོན་སོང་ན་ད་ལོ་ཞིག་གི་དེ་གི་ལས་ཀ་ལས་ཀྱི་འདྲ་དེ་མོ་དེ་ཞིག་མང་གི་དང་དེ་ནས་ཡིན་ན་ཡང་ང་དེ་གི་ཁོ་ན་ལས་ཀ་ལས་ས་གི་དེ་གི་འདི་ཡི་གེ་འབྲི་ས་གི་དེ་གི་ལས་ཀ་ལས་ས་ཅིག་ཐོན་དུས་དེ་གི་ཁོ་ལས་ཀ་ཧ་ལས་པ་གི་རིན་ཐང་ཅན་གི་འདི་མི་ལས་ཀ་ཡི་ཧ་ལས་གི་ཡོད་གི། དེ་གི་ལས་ཀ་ལས་གི་ཡོད་དུས་ངས་འདི་ཞིག་གི་ཡི་ཧ་དེ་རེད་བསམ་མེད་ད་དེ་དེ་གི། ཡི་གེ་གི་འདི་རྒྱབ་ལྗོངས་ན་དེ་གི་འདི་རི་མོ་འབྲི་རྒྱུ་འདྲ་འདི་ཆ་ག་དེ་གི་ང་གཉིས་མཉམ་འབྲེལ་ཡིན་ཡིན། རེད། དེ་ནས་ད་ཁྱོད་བརྙས་བྲིས་གི་ཕྱག་སྲོལ་རྒྱུན་འཛིན་པ་ཟེར། དེ་ཡིན་ན་དེ་གི་ད་ཡང་མིག་སྔ་གི་ལས་ཀ་གི་དགོས་མཁོ་དང་འདི་གཉིས་ཀྱི་བར་ན་འགལ་ཟླ་ཨེ་ཡོད་གི། ད་ནས་ཁྱོད་ཡང་དེའི་འགལ་ཟླ་དེ་ཆི་ཡིས་སེལ་གི་ཡོད། སྤྱིར་གི་བརྙས་བྲིས་དང་གསེར་བྲིས་གཉིས་ཀྱི་བར་འབྲེལ་བ་དམ་པོ་ཡོད་གི། ངས་གོང་ནས་བཤད་ནོ། དཔེར་ན། རྒྱལ་དབང་ལྔ་པའི་སྐུ་དུས་ནས་གསེར་བྲིས་འདི་ཐམས་ཅད་པོ་བརྙས་བྲིས་ཀྱི་ལམ་ནས་བྲིས་འདུག་ཡོང་ཟིག། ང་ཅི་དེ་རིང་ཁ་རྩང་གི་ལས་ཀ་ཡིན་ན་ནི་གཙོ་བོ་གསེར་བྲིས་རེད། ད་གསེར་བྲིས་ཟེར་ནོ་འདི་དེ་རིང་ཁ་རྩང་ཁྱོན་ཡོངས་ནས་ཅིག་ཟིག་མཐོང་ཆེན་ཡེད་གོ་ནི་དེ་མོ་ཟིག་རེད། དེའི་མཚོན་བྱེད་ཟིག་ད་དཔེ་ཆ་བཞག་ན་ང་ཆོ་ཡིན་ན་ར་2019གི་ལོ་ནས་ཁྲིན་ཏུའུ་ཡ་ཡོང་ངེ། ད་རང་གི་རྩིབ་ར་ཅིག་ཉི་ཆ་ར་ཆི་ལི། ཅིག་ད་ཆོ་ཅིག་སྣ་འདྲ་བོ་ཆི་ལི་ད་ང་ཆོས་གསེར་བྲིས་བྲིས། ད་ལྟའི་བར་དུ་ང་ཆོས་པོ་ཏི་ཆེ་ཆུང་100ཅིག་བྲིས་བཞག་ཟིག། ད་རིག་གནས་ཟིག་བཤད་ན་ཡིན་གཅིག་མིན་གཉིས་རྒྱུན་འཛིན་དུ་ཡོང་དགོས་ནི་རེད་དྲ། ཡིན་ན་ཡང་རིག་གནས་དེ་རྒྱུན་འཛིན་དང་འབྲེལ་ནས་རང་གི་འཚོ་བ་ཐག་གཅོད་ཀྱི་དོན་དག་ཟིག་ཡང་ཡོང་དགོས་གི་ནི་རེད། དེའི་སྟབས་ཀྱིས་ད་ང་ཆོ་ཡིན་ན་ཡང་རང་གི་གསེར་བྲིས་བྲིས། དེ་ཐམས་ཅད་པོ་ཧ་ར་བཤད་ན་བླ་ཁ་སྐོར་རེད། དེ་གི་ཡོང་ན་དཔེ་ཆ་བཞག་ན་ད་ང་རེད། ང་དེ་བཞིན་དུ་ཁིར་གི་ངི་མཐའ་འཁོར་ཡང་ཡོད་ནི་གི་མྱི་ཆ་རེ་གི་ངི་འཚོ་བ་གི་ཅིག་དོན་དག་འདྲ་བོ་ཅིག་ཐག་གཅོད་དགོས་ནི་རེད། དེ་ནས་ད་ཁྱོད་ཡིན་ན་འདི་ཁུལ་རིམ་པ་གི་ཡིག་གཟུགས་རྒྱུན་འཛིན་པ་རེད། དེ་གི་ཡང་ད་མདོ་སྨད་གི་ཕྱོགས་ནས་བརྙས་བྲིས་འདི་རྒྱུན་འཛིན་ཡེད་གོ་ནོ་གི་ཡང་མྱི་སྣ་གཙོ་བོ་ཟིག་རེད། འདི་ངོས་ནས་ད་ཁྱོད་རེ་བ་ཅི་འདྲ་ཡོད། མྱི་མང་ང་ཟིག་གི་བརྙས་བྲིས་ཟེར་ནོ་དང་འབྲེལ་རེ་ང་ངོ་ཤེས་ནི་རེད། མྱི་མང་ང་ཟིག་གི་འུ་ཆོའི་ཨ་མདོ་གི་ཕྱོགས་ནས་བརྙས་བྲིས་འདི་ཡར་དར་རྒྱས་གོང་འཕེལ་ར་འགྱོ་རྒྱུ་གི་སྟེང་ནས་རེ་བ་ར་བཟུང་ཡོད་ནི་རེད། དེ་གིས་ན། ངི་བརྙས་བྲིས་ཡིན་ལ་ལ་ཟིག་མིན་ལ་ལ་གི། མྱི་ང་བརྙས་བྲིས་འདོགས་ནས་དོན་གི་བརྙས་བྲིས་མིན་ནས་དེ་མོ་ཟིག་ངི་མྱི་གི་མྱིག་ལ་མ་འཇོག་ན་འདོད་གོ་ནི་མ་རེད། དྲང་མོ་བཤད་ན། བརྙས་བྲིས་བྲིས་ན་ཅིག་ཟིག་འདྲ་ཤ་སྟག་ཟིག་དགོས་གོ་བསམ་གོ་ར། ད་རང་གི་སེམས་ནས་ཅིག་ཟིག་ཧ་ཅང་གི་མཚམས་མཐོ་ས་ཟིག་བཞག་ནི་བརྙས་བྲིས་ཟེར་ནོ་འདི། དེ་ཆི་ཟིག་ཡ་ཟེར་ན་ང་ཅིག་ཟིག་ངི་ངོས་ནས་ཅིག་ཟིག་བརྙས་བྲིས་ཟེར་ནོ་གླེང་གི་དེ། བརྙས་བྲིས་དང་འབྲེལ་ནས་ང་ངོ་ཤེས་ནི་ཟིག་ཡིན་ན་ངི་ཅིག་བྲིས་ནོ། སྐོར་ཟིག་གི་ཅིག་འདི་ཡིན་བསམ་ན་འདི་སློབ་སྦྱོང་ཡེད་རྒྱུ་གི་ཉེན་ཁ། འདི་ལད་མོ་ཡེད་རྒྱུ་གི་ཁུག་གི་འདི་ཡོད་ནི་རེད། དེའི་སྟབས་གི་ངི་བསམ་བཞིན་དུ་ཁུག་གི་མྱི་ང་བརྙས་བྲིས་འདོགས་ནི་དོན་གི་བརྙས་བྲིས་མིན་ནི་དེ་མོ་དེ་ཧྥེར་གི་མེད་ནི་རྒྱུ་མཚན། མ་འོངས་པ་ཡིན་ན་ངི་ཆོའི་དོན་གྱིས་ཁུག་གི་བརྙས་བྲིས་འདི་གི་ཁུག་གི་ལས་ཀ་ཟིག་ལས་ནི། ལག་ལེན་གི་ཁྲོད་ནས་ཅིག་གི་ཟིག་འདི་གྲུབ་འབྲས་ཟིག་ཐོན་རྒྱུ་ རང་གི་ཅིག་ཟིག་ད་སྨོན་ལམ་རྒྱག་ས་གཙོ་བོ་ཡིན་ལགས། རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་སྟེ། བོད་ཡིག་ཡིག་གཟུགས་སྒྱུ་རྩལ་གྱི་ཁུལ་རིམ་པའི་རྒྱུན་འཛིན་པ་ཞིག་ཡིན་པའི་ངོས་ནས། འཚོ་བའི་ཁྲོད་དུ་རྒྱུན་འཛིན་གང་ལེགས་བྱས་པ་དང་། དེ་ནས་ལག་ལེན་གྱི་ཁྲོད་ནས་ཇེ་ལེགས་ཇེ་རྒྱས་སུ་གཏོང་བཞིན། རང་རེའི་སྲོལ་རྒྱུན་གྱི་ལག་རྩལ་འདི་ལ་དུས་ཀྱི་འོད་སྣང་བསྐྲུན་ཞིང་། ན་གཞོན་སྔར་བས་མང་པོ་ཞིག་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ལ་སྤྲོ་སྣང་སྐྱེས་སུ་འཇུག་པ་དང་། དེ་ལ་བརྟེན་ནས་ཁོ་ཚོ་རང་རང་སོ་སོའི་མི་ཚེའི་ཕུགས་འདུན་ལེགས་པར་འགྲུབ་རྒྱུ་ནི་ལྷུན་གྲུབ་རྒྱ་མཚོའི་སྨྱུག་རྩེ་ན་འཆར་བའི་རེ་བའི་ཕུགས་འདུན་ཡིན་ལ། དེ་བས་ཀྱང་རང་རེའི་འོད་སྟོང་འཕྲོ་བའི་སྲོལ་རྒྱུན་རིག་གནས་སྒྱུ་རྩལ་འདི་འཛིན་སྐྱོང་སྤེལ་གསུམ་བྱེད་པ་ནི་ལྷུན་གྲུབ་རྒྱ་མཚོའི་སེམས་ཁོང་ན་འཆར་བའི་གཏན་གྱི་འདུན་མ་ཡིན་པ་རེད། ང་ཚོས་ཀྱང་འདི་ནས་ལྷུན་གྲུབ་རྒྱ་མཚོའི་བྲིས་ཀྱི་ལམ་ཁ་སྔར་བས་ཡངས་པའི་བཀྲ་ཤིས་སྨོན་འདུན་ཞུ།